དེ་མདོ་ལྟ་མདོ་ལྟ་ཟེར་ད་རྒན་ལགས་ཀྱི་འགྲེལ་བཤད་རྒྱག་དུས་ད་ན། བླ་མ་སྐྱེས་བུ་དམ་པ་ཕེབས་འོང་དུས་ད་བསུ་ཆས་བསུ་ཆས་བཟོ་རྒྱུ། ཨོ་རེད། ད་ང་ཚོ་བསུ་ཆས། ཨོ་དེ་རེད། བསུ་མ་ཟེར་ན་རེད་གོ། ཨོ་བསུ་མ། ཕེབས་བསུ་བཟོ་རྒྱུ་གི་དེ་འདྲ་གི། རེད་རེད། དེ་རེད་དེ་རེད་དེ་རེད། ལགས་སོ་ལགས་སོ། ད་ང་ཚོ་ཡང་ཡ་མཚན་ཅིག་བཤད་དགོས་པ། ང་ཚོ་བླ་བྲང་བཀྲ་ཤིས་འཁྱིལ་འདི་འདྲ་གི་ད་དགོན་པ་ཆེན་པོ་ཕལ་ཆེར་དེ་དགོན་པ་བཏབ་ནས་ད་ལོ་300་ཁ་ལ་འགྲོ་ཚར་སོང་། འདི་གི་ནང་ལ་འདི་འདྲའི་མདོ་དར་ཟེར་གྱི་ཅིག་དར་དགོས་ཀྱི་རྒྱུ་མཚན་འདྲ་དེ་ག་འདྲ་ཅིག་ཡིན་གྱི་རེད། དེ་འདྲ་དྲན་གི་འདུག་ག་དེ་ག་འདྲ་ཡིན་ནམ། ཨོ་ཡ། དེ་བླ་བྲང་དགོན་པ་འདི་ཀུན་མཁྱེན་སྐུ་ཕྲེང་དང་པོ་འཇམ་དབྱངས་བཞད་པའི་རྡོ་རྗེ་ཁོང་རང་གི་སྤྱི་ལོ་1799འི་ལོ། ཨོ་1799 ལོ། ཨོ་99འི་ལོ་ཕྱག་འདེབས། ཨོ་ལགས། ཕྱག་འདེབས་མཛད་ནས་ད་འདི་ཀུན་མཁྱེན་རིམ་པར་ཀུན་མཁྱེན་སྐུ་ཕྲེང་དྲུག་ད་ལྟ་གི་ལས་ད་ཅང་འདི་གྲྭ་ཚང་ཆེན་པོ་དྲུག་གྲྭ་ཚང་དྲུག་ལགས་སོ། ད་མདོ་སྔགས་གཉིས་ཀྱི་བཤད་སྒྲུབ་ཀྱི་བྱ་བ་མདོ་སྔགས་རིག་གནས་དང་བཅས་པའི་གདན་ས་ད་རྒྱས་པ་འགྲོ་བཤད་ན་ཅུང་འགོར་ཆོག་ལགས་སོ། དེ་ད་གདན་ས་འདི་བཙུགས་དུས་ད་ཚོ་ད་གི་དེའི་ནང་གི་ཀུན་མཁྱེན་སྐུ་ཕྲེང་གཉིས་པ་ཀུན་མཁྱེན་འཇིགས་མེད་དབང་པོ་ཚང་གི་སྐབས་སུ་ད་ཁོང་རིགས་བསྟན་པ་དང་འགྲོ་བའི་དོན་དུ་ད་ནང་སོག་ར་པེ་ཅིན་ར་ད་ཀ་མོ་སྐོར་ར་ཕེབས་ནོ་དེ་མོ་བཤད་ཚུལ་ཡོད་གི་དེ། ཨོ་འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་པ། ཨོ་དེ་རེད་མོ། ལགས་སོ་གི། དེའི་སྐབས་སུ་ད་སོག་པོ་གི་རྒྱལ་པོ་ཟིག་གི་ད་ཁ་སང་དབང་བྱས་ནས། གི། དེའི་སྐབས་བ་ད་སེར་ཕྲེང་བསྒྲིགས་ཡིན་ད་མདོ་དར་བས། གི། མདོ་དར་འདི་བས་དེ་དེ་ཛ་ཀུན་མཁྱེན་བླ་མའི་ཐུགས་ཁ་ཧོང་གི་བ་བས། ཨོ་ཡག་པོ་ཅིག་ཐུགས་དགྱེས་སོང་ས་ར། ཨོ་ཐུགས་དགྱེས་སོང་། ལགས་སོ་གི། ཅིག་ཁོམ་པ་ཟིག་ག་བལྟས་ད་ཞག་ཁོའི་སྒྲ་འདི་ཕྱིར་ར་ཅིག་ཉན་དགོས་གི་ཟེར་དེ་མོ་བཤད་ནི་རེད་ཟེར། ལགས་སོ་གི། དེ་མོ་ཟེར་དུས་ད་དེ་རྒྱལ་པོ་གི་ར་ད་ཨོ་ད་བླ་མའི་ཐུགས་ཁ་འབབ་གོ་གི། ཐུགས་ཁ་འབབ་གོ་ན་ངི་འདི་བ་གི་ཐུགས་མཉེས་པའི་མཆོད་པའི་ཕྱིར་དུ་བ་གི་འབུལ་བ་གི་བྱ་བ། ཨོ་རེད། བླ་མ་ལ་འདི་མདོ་དར་དེ་འབུལ་ཡིན། ཨོ་ལེ། ཡ། ངན་འབུལ་གི་བྱ་བ་ད་གི་མདོ་དར་འབུལ་མཁན་དང་ད་དེའི་རོལ་དབྱངས་དང་བཅས་པ་ཁ་ཚང་འབུལ་བཏང་ཡས་དག་ལས་ད་འདི་ཡང་དུས་འཁོར་གྲྭ་ཚང་བཙུགས། གི། དེ་མོ་ཡི་ད་བཞག་ད་ཡར་རྒྱས་སོང་ནོ་དེ་མོ། མདོ་དར་ཟེར་གྱི་དང་པོ་དར་བ་དེ། དགོན་པའི་ནང་དར་དུས་དང་།